ག་ན་ད་གདངས་ཀ་བང་སོ་ཚོགས་གི་ཡོད་གི། ད་འདི་ཧུན་དེ་གདངས་ཀ་དགོན་པ་རེད་ག་ན་རིག་འདུག་ཅོ། ད་འདི་ནི་མ་ར་བབ་འདུག་ཁྱེད་རང་ཡིས་ད་གདངས་ཀ་གྲོང་ཚོ་ལ་བརྒྱུད་འདུག་ཁྱེད་རང་ཡིས་དེའི་བང་སོའི་ཚོགས་ཆ་ད་ཅིག་ལྟ་ནས་འགྲོ་ཨ། ད་འདི་རེད། འདི་ན་བང་སོའི་ཚོགས་རྒྱ་ཆེན་པོ་ཟིག་ཡོད་གི། གན་འདིའི་ས་ཆ་འདི་གི་བང་སོ་ཐམས་ཅད་ཀྱི་ནང་ནས་ཆེས་ངོ་མ་དེ་རེད། དེའི་འཕྲོ་ནས་འདི་ཆ་ག་ཡང་བང་སོ་ཆེ་ཤོས་གྲབས་གི་རེད། ད་སྤྱིར་བཏང་བང་སོ་ཆེན་པོ་ཟིག་གི་བཞི་ལྔ་འདྲ་ཟིག་ཡོད་གི། འདི་གཅིག་རེད། ད་དུམ་ནི་འདི་ཐག་ཏུ་ར་བང་སོ་ཆུང་ཆུང་འབུར་བོ་ད་ཅིག་འདི་ཅན་པོའི་སྐོར་བ་འདི་ཧ་ཅང་མང་བོ་རེད། འདི་རེད། ད་འདིའི་བང་སོ་ཆ་ག་ཐུན་མོང་མིན་པའི་ཁྱད་ཆོས་བཟོ་ནོ་ཆི་ཟིག་རེད་ཟེར་གི། ད་མང་ཆེ་བ་རྡོ་སྤུངས་འདུག་ཁྱེད་རང་ཡིས། དེ་མིན་ཟེར། ད་ལྟ་བང་སོ་ཡག་པ་ཡིས་ལྷག་ནི་ཁེ་རེ་མེད་གི་མ་གཏོགས་པའི་དེ་མིན་ན། འདིའི་བང་སོ་འདི་རང་བཞིན་ཁ་ར་རྡོ་སྤུངས་བཏང་འོང་ནི། འོ་ད་འདི་རེད། འདི་ད་མང་ཡུལ་གི་མཁར་ཆེ་ཤོས་ངོ་མ་འདི་རེད། ད་གི་ད་འདི་བང་སོ་ཆ་ག་ད་དབྱིབས་འདྲ་དུ་མི་ཞིག་མིན་ནི་དེ་གི་རྡོ་རང་བཞིན་གི་སྤུངས་བཏང་འོང་ནི་ནི་ཅིག་ཡང་རྩིག་པ་ཡིས་རྩིག་འོང་ནི་ནི་དེ་མོ་དུ་ས་འོ་མི་ཞིག་ད་གི་ད་བང་སོ་ཆེ་ཁག་ཐམས་ཅད་གི་ད་ག་ན་ཡང་ལྕགས་རི་ལྟ་བུ་དེ་མོ་ཡང་ཡོད་གི། འདིར་ད་ཁྱོན་ཡོངས་ཀྱི་འདི་ན་བང་སོ་101་ཡོད་གི། ད་གི་ད་འདི་ནས་མ་ར་ཆུ་རྒྱུག་འདུག་ཁྱེད་རང་ཡིས་ཆུ་གི་བྱང་སོང་འདུག་ཁྱེད་རང་ཡིས་བང་སོ་མང་ཟིག་ཡང་གཏོར་བརླག་ཡང་ཐེབས་ཡོད་སོག་གི། འདི་རེད། འདི་རེད། ད་འདི་ནས་བང་སོ་སྔོག་སོང་ཤེས་ཀ་དེ་མོ་ར་ཡོད་གི། ད་འདི་སྔོག་ཤེས་ཆ་གི་རྡོ་ཆ་སྟེང་ན་རྡོ་ཧ་ཅང་མང་ཡོད་ནི་དེ་མི་ཟིག་རེད། འདི་གདངས་ཀ་གྲོང་ཚོ་ཟེར། གདངས་ཀ་གྲོང་ཚོའི་ཕ་རི་ངོ་ན་ཀ་མོ་མཁར་ཆུ་ཆེན་པོ་བཟོ་ནི་ར། འདི་རེད་བང་སོ། འདི་རེད་བང་སོ། འདི་ཆུའི་བྱང་སོང་ཤེས་ནི་རེད། བང་སོ་འདི་དབྱིབས་ཆི་མོ་ཟིག་ས་འོ་ཤེས་གི། འདི་རེད། འདི་ནི་ས་ཕག་གི་རྩིག་དང་གི་ས་ཕག་ས་ཕག་རེད། འདི་རྩིག་གི་དོ། ད་གི་ད་ས་ཕག་གི་རྩིག་ཡག་ཚར་རྒྱུ་དེ་དེ་རེད། ད་རྡོ་བླུགས་ཡག་འཇིང་འཇིག་ཅི་ས་ད་དུར་ཁུང་ངོ་མ་དེ་ན་རྡོ་བླུགས་བཏང་ཡིན། དེ་ནས་ཡང་དེའི་གཡས་གཡོན་གྱི་ན་ཡང་འདི་རིགས་ས་ཕག་བཞག་དེ་མི་ཡོད་གི། འདིར་འདི་ཡང་བང་སོ་ཟེར། ཆུ་གི་བྱང་སོང་དུ་ཀྱང་བང་སོ་ཟེར། ད་ད་འདི་རེད། འདི་རེད། བང་སོ་འདི་ནི་འདི་རེད། རྫ་མ་ཟིག་ཡོད་གི། འདི་འདིར་བང་སོ་ཟིག་ནུབ་སོང་འདིར་རྫ་མ་ཟིག་ཡོད་གི། དེ་གི་ད་ཞིབ་འཇུག་བྱེད་ནི་སུ་འདིར་ལྟོས་ཟིག་གི། འདི་རེད། འདི་བང་སོ་ཟིག་ཁ་ཞིབ་ཁེ་ཡོད་ག་འདི་རེད། འདི་རེད། དུར་ཁུང་ནང་ནས་རུས་པ། བང་སོ་འདིའི་ཀ་པ་གི་མཐོ་དམན་ན་སྨི་གང་ལྷག་ཟིག་ཡོད་ག་འདི་རེད། ད་རུང་ཀོ་ཀོ་གོ། བང་སོ་འདི་ད་རུང་ཀོ་ཀོ་ཁ་རེ་བ་ནི་ད་འདིར་འདི་ཆ་གི། མར་ངོགས་བསམ་པ་བཟོ་རྒྱུ་མ་ར་གཙང་མིན་ཆ་གི། ཉམས་མྱོང་འདྲ་ཟེར་ཁོ་ན་དང་འདི་རུ་ཆ་བང་སོ་སྐུ་སུ་གི། བང་སོའི་ཚོགས་དེའི་མྱིང་ང་ད་གནས་སྐབས་ཀྱི་གདངས་ཀ་བང་སོ་ཟེར་དེ་ང་ཆ་གི་དེ་རང་བཏགས་བཞག་ནི་ཡིན། ང་ཆ་གི། ད་གདངས་ཀ་བང་སོ་འདི་མོང་གི་གཞུང་འདི་ན་ད་བང་སོ་འདི་རིགས་གཞན་པ་ད་སྔ་མ་རྙེད་ཐལ། བང་སོའི་ཚོགས་རྒྱ་ཆེན་པོ་ཟེར་དེ་ཡིན་ན། མོང་གི་ཁྱིམ་རྒྱུད་དང་འབྲེལ་བ་ཡོད་ནི་ཟེར་ནི། ཡང་ན་མགར་ཚང་དང་འབྲེལ་བ་ཡོད་ནི། དེ་མོ་ཟེར་རྒྱུ་རེད་གོ། ཨོ་ཡ་དེ་ནས་ཟེར། ཨོ་རུ། བང་སོ་དེ་ཁོ་ད་གྲོ་མ་སྐོར་སྐོར་བཞག་ད་ར། ད་ཁ་མི་གོ།